House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཅ་ལག་ཉོ་བ་བྱེད་དུ་ཆར་པ་བརྒྱབ་ནས་རེ་བ་མ་རེད། ཁ་ཟས་དང་ཨ་ནི་གཅིག་འོ་མ་རོ་ཞིག་ཉོ་བ་ཕྱིན་པ། ཁ་ཟས་ཡང་དུས་ཚོད་རྒྱག་ཅིག་ཆ་ཆ་མཉམ་དུ་ལ་ཞིམ་པོ་རེད་འདུག་བ། ད་ལྟ་གཞི་ནས་ཕྱིན་པ་ཆུ་ཚོད་6་པ། ད་རང་ཞོགས་ནང་བསྡད་དེ་ཆར་པ་ཁོ་ར་ཅིག་རེ་བ་མ་རེད། འོ་དེ། ནང་བསྡད་བསྡད་པ། འོ་འདུག་སེ་ཞུ་ཡ་ད་དེ། ཁོ་རང་ཚོ་མང་ཚོགས་ཁོ་རང་དེ། དེ་མ་དེ་བསྡད་བསྡད་ཞིག་ད་དེ། འོ་དེ། མོ་ཊ་རོ་རི་འགྲོ་དེ་བྱེད་ས་ལ། ཨ་ཡ། དེ་གེ་སི་སྐྱེལ་མཁན་ར་ཞིག་སླེབས་འདུག་ཏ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 ག་སྐྱེལ་ཚར་ཞིག་འདི་ག་ལ་མོ་ཊ་ཆུང་ཆུང་ཞིག་སླེབས་འདུག་སེན་ཊྲོ། ཧ་རོ་ཡི་ལམ་ཁ་ཆུང་ཆུང་ཡིན་པ་ལ་འཚང་ཁ་ར་རྒྱག་འགྲོ་འདུག་དོ་སོང་ཆར་པ་ཞུ་འདྲ་ཆ། ཨ་མ་ད་དེ་རིང་ཉིན་གང་ནང་བསྡད་འདྲ་བྱུང་ནོ་མ། ཆར་པ་རྫོགས་ཤོར་ན་ཞོགས་ཀས་ནས་ཆར་པ་ད་ལྟ་བར་དུ་རེད། ཨ་ཡ། ཆར་པ་གི་ལ་ཞེ་དྲག་དོན་ནས་ཆོ་མི་དགའ་ཡ། ད་ནི་སྦག་སྦག་ཡ་སྦག་སྦག་པི་ཉ་བ་ག་ཕ་གི་བ་དུ་སྦག་སྦག་ཧ་ཁྲི་ཡར་ད་ཆར་པ་རྒྱག་འདུག་ཕ་སི་བ་དུ་གོམ་པ་རྒྱག་ནས་མ་འགྲོ་ཟེར་འདི་བདེན་པ་རོ། ཡང་གོམ་པ་རྒྱག་ཚེ་ན་བལྟས་ཚེ་གྲོད་ཁོག་དེ་ཆུང་ཕྱིན་ན་ཁྱེད་རང་ཚོ་ལ་ཡང་རྗེས་མ་འཁྲབ་དུས་ཙམ་པ་བལྟས་ཚེ་རྐུབ་དེ་མ་སྟེ་གྲོད་ཁོག་དེ་ཡར་དུ་ནི་དེ་ལྟད་མོ་ཆེ་གྱུར་དང་། ད་གཡུག་གོ་ར་གཡུག་དེ་དུས་གཡུག་དུས་ཙམ་ཡང་གཅིག་ཡོད་རོ་ཡང་། གཡུག་ཡ་དེ་དེ་ཁེ་པོའི་འགྲོ་རོ་དེ་གྲོད་ཁོག་ཡ་ཡོད་ན་གཡུག་ཡ་དེ་ཞེ་དྲག་ཁེ་པོའི། དེ་དཀའ་ལས་ཁག་ཡོད་རྒྱུ་དེ་གང་ཡིན་ཟེར་ཁོ་ལྗིད་ཁོག་དེ་སླེབས་དེ་རོ། དེ་གི་ད་གྲོད་ཁོག་དེ་ཡར་འཛུལ་བ་ན་ལྗིད་ཁོག་ཞིག་མེད་ན་བ་གི་རྨ་བྱ་གི་རྐུབ་དེ་ད་ཞེ་པོ་ཅིག་གཡུག་ཐུབ་རོ། ཨ་ནི་ཁྱེད་རང་ཚོ་ལ་ལྟད་མོ་ཆེན་པོ་ཞིག་མཐོང་རོ་མ་རེད། ཡ་རྩེད་མོ་རྩེད་དང་རྣམ་པ་ཚོ། ཧ་རོ་ཡ། एक मैं और एक तू, दोनों मिले इस तरह, एक मैं और एक तू, दोनों मिले इस तरह, और जो है तन मन ये चू रहा है। अरे मौसम देखो, बारिश आ रहा है। हाय, एक मैं और एक तू। Oh, this time bus ད་ད་ལྟ་མ་ཟེར་ཡ། ལམ་ཁ་འགྲོ་འགྲོ་ཁ་བཙུམ་འགྲོ་ན་ཆོམ་ད། དེ་ཤེས་ཤེས་འགྲོ་ན་ཧྲང་ཀ་དེ་ཚོ་མཐོང་སོང་ཞེས། དེ་དེ་མ་ར་དེ་སོང་ར་བཞག་མེད་ནས། དེ་རིང་ཉིན་མོ་འདི་དེ་དུས་ཟེར་ཞིག་བྱུང་མ་རེད། དེ་འདྲའི་འགྲོ་ཞིག་ད་ནང་ལས་ད། ཨོ་དེ། ད་ཁང་པ་ལས་ཚར་རེད། ཉིན་ཤས་མོ་སི་ཊར་ཞིག་ཉོས་དང་། ཨོ་ཡ། ཁོ་མི་འདྲ་བར་མོ་སི་ཊར་ཞིག་ཉོས་ཡང་ཁོ་མོ་སི་ཊར་ཞིག་གཏོང་གི་རེད། འདི་གི། ནག་ཁུང་འདྲ་བོ་ཞིག་ད་དེ་དེ་ལྟར་ལོག་ཁ་སེབ་ཆེ་ར་ཡ། ནག་ཁུང་འདྲ་བོ་ཆགས་སོང་ཨ། ད་ཕར་འདུག་ཟེར་ན་དཀར་པོ་ཆགས་རེད། དེ་བ་ཡ། ད་ཁོ་ལ་མོ་སི་ཊར་དེ་ཕར་སྤྲད་པ་རེད། མོ་སི་ཊར་འདི་བྱས། འོ་མ་བྱས་ད་མོ་སི་ཊར་ཞིག་ཉོས། ཡ་མོ་སི་ཊར་དེ་ཁྱོད་གཏོང་། འདི། མོ་སི་ཊར་དེ། འོ་མ་དེ་ངས་དང་མོ་སི་ཊར་དེ་ཁོས་དང་འོ་མ་དེ་ང་རང་ཁོས་ཇ་འཐུང་དགོས་པ་ར། ང་ཡང་ཇ་འཐུང་དགོས་ར། ཇ་ད་ལྟ་བསྐོལ་ཞེས་ཞོག་འོ་ལགས་སོ་ད་རེད་རྣམ་པ་ཚོ། འོ་ཡ་ད་བཞག་ཞིང་ད། ཡ་ད་ནང་ལ་ཡ་འཛུལ་གིན་ད། ནང་ལ་ཡ་འཛུལ་བྱས། བས། ད་ནང་འཛུལ་བསྡད། ཁོ་ལ་ནི་འདི་སྤྲད་ང་རང་འདི་བཏུང་། འདི་ག་རེ་ཟ་འདིར་བཤད། འདིར་བཤད་ག་རེ་ཟ་འདི། ཤིང་ཏོག་གི་ནོ་བ་ཟེར་ཏེ། ཨམ་རུད། འདི། འདི་མངར་མོ་ར་མངར་མོ་འདིར་ཟ་བ་ད། འོ་འདི་ཆ་ན་ལ། འོ་འདུག་སེ་ཁ་ཟས། ལགས་སོ། ད་ལག་པ་གཡས་མས་སི་ལོ་འགྲོ་ད། ཨོ་ཁེ། ཨའོ་ཅ་ད་ཡང་དང་དེ་སེ་ན་ནི། འདི་མ་པི་ར་བ་དེ་ཡང་ཆར་པ་རྒྱག་ནས་རློན་པ་ཆགས་དེ་ར་བ། ཆ་གན་དུ་མ་པི་ལྷོད་ལྷོད་བྱུང་ཚོ། འདི་བཅས་ལ་བཀའ་མོལ་ཞུས་ན་མ་རེད། ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ངེད་ཀྱི་གྲོགས་པོ་དང་གྲོགས་མོ། སྤོ་བོ་རྨོ་མོ་ཚང་མ་དགའ་བོ་ག་ཚོད་བྱེད་མཁན་ཡོད་པའི་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་སྐུ་མདུན་ལ་གུས་ཞུ་དོན་ལ་ཕོ། རུ་ཤོག་དང་པོ་རྙིང་པ་སྦེལ་ཀོབ་པའི། བཀྲ་ཤིས་བདེ་ལེགས་ཞུ་གིན་དང་རྣམ་པ་ཚང་མ་ལ། ཨ་ཡ། ད་ད་ལྟ་སི་ཊལ་འདི་གི་ཁམས་པ་རུ་བསྡད་སོང་། ད་འདི་དབུས་གཙང་རེད་ད། བཀྲ་ཤིས་བདེ་ལེགས། དེ་བཞིན། ཡ་ད་གློག་དེ་འགྲོ་སོང་། ད་དེ་ས་གློག་དེ་ཕྱིན་སོང་། ད་ལྟ་རང་འགྲོ་སོང་གློག་ད། ད་ལེ་ད་ལེ་གློག་ད། གློག་འགྲོ་སོང་ད་རང་། ལགས་སོ་ཡ་ད། ད་ལྟ་ཊའི་པོཌ་སྒང་བཞག་ནས་སྐད་བཤད་ཡོད་རྣམ་པ་ཚོ་ལ། འོ་འདི། ད་གཞས་ཅིག་འཁྲབ་ཅིག་བྱས་པ་སོང་བ་དེ་ད་སྤྱིར་བཏང་ད། མོ་བལ་འདི་གཅིག་མ་གཅིག་མེད་དུས་ཙམ་པ་གཅིག་ལ་མེད་དུས་ཁག་པོ་ཞིག་འདུག་མོ་བལ་གཉིས་ར་ཡོད་པ་ཡིན་ན་ངས་ལྟ་སོ་རེད་འདུག་ག་རེ་ཡིན་ནས། གཅིག་ན་གཞས་དེ་ཨོན་བྱེད་འདུག་གཞས་ཚད་ཞིག་གཅིག་དེ་ཕ་གིར་ཨོ་པན་བཞག་སོང་ར་བི་ཌིའོ་བཞིན། འདི་ལྟ་སོ་ཞིག་འདུག་འོ་འདི་བསམ་བློ་ཞིག་འཁོར་སོང་། འོ་འདི་འདྲའི་བསམ་བློ་ཞིག་འཁོར་སོང་ད་ཡིན་ནས། ད་ངས་ཞུ་ཡ་ག་རེ་ཟེར་ན་ད་ང་རང་ཚོ་གྲོགས་པོ་མང་པོ་རེད་བ། སྤྱིར་བཏང་ཤེས་ཀྱི་ཡིན་འགྲོ་གི་ག་བ་ཡིན་ནས་གྲོགས་པོ་མང་པོ་ཞིག་འདུག་གྲོགས་པོ་ཚོ་ཚང་མས་བསམ་བློ་བཏང་བས་ན་ང་ལས་སྙིང་རྗེ་ཡ་རྡོབ་རྡོབ་འོང་ནས་མོ་བལ་གྱི་དཀའ་ངལ་འཕྲད་ཡོད་ས་རེད་བསམ་གྱི་དེ་འདྲའི་ཡང་ཅིག་ཚང་མས་ཡང་ཤུགས་རྒྱག་ག་བྱེད་ན་ངའི་ཨེན་ཊར་ཊེན་དེ་ཡག་པོ་ཞིག་བྱེད་རོགས་རྣམ་པ་ཚོ་རེད། ངའི་འཁྲབ་སྟོན་དེ་ཅིག་ཡང་འགྱུར་བ་ཞིག་བཏང་གི་རོགས། ཁྱེད་རང་ཚོ་ལས་ཅིག་ལྟད་མོ་ཆེན་པོ་ཞིག་བྱུང་། ལྟད་མོ་ཆེན་པོ་ཞིག་བྱུང་ཡ་ལས་ཕན་ཚུན་ཡག་པོ་ཞིག་དགོས་རེད་བ། དེ། སྤྱིར་བཏང་ང་ཚོས་ད་མོ་བལ་འདྲ་བདེ་པོ་ཞིག་དགོས། ད་ང་ཚོ་མོ་བལ་ལ་ག་ལ་ཡོད་རེད། བོད་སྐད་ཐོག་ནས་ད་འདི་ཞེ་དྲག་དགོས། འདི་ཡང་སྐད་ཆ་དྲི་ཡ་ཡ་གི་འགྲོ་བར་ད་ཚང་མདོ་ཙམ་འགྲོ་བར་ཡང་ང་རང་ཚོ་ཡོད་ན་མེད་ན་བོད་སོག་འདི་ད་ཆུ་བའི་ཐོག་ལ་བཤད་མཁན་ཞིག་བ། ཨ་ནི་ཞལ་ལག་དང་དེ་འདྲའི་ཐོག་ལ་ཁོས་ཀྱི་བཤད་པ་རྒྱག་མཁན་ཞིག་བ། ང་རང་ཚོ་ཊི་སི་ཝི་ཨ་པར་ཊི་སི་ཝི་ལ་ཚང་མདོ་ཨར་ཊིསི་གོལ་མེ་ཌལ་ལིསི་རེད། ཁོ་རང་སྔོན་མ་ཇ་པན་ལ་ཡ་ཁོ་རང་དང་རོགས་པ་བྱས་རོགས་ཁོ་གཉིས་གཉིས་ཨ་ནི་རེས་མོ་དེ་བྱས་ནས་ཨ་ནི་རྗེས་ལ་ཁོ་རང་ཚོ་འདི་རག་འདུག་བ། མེ་ཌལ་ཐོབ་འདུག་བ། མེ་ཌལ་ཐོབ་དུས་ཙམ་པ་ལ་ཡ་ཚང་མདོ་ཁོ་རང་ལ་ཡ་གོལ་མེ་ཌལ་ཐོབ། ཁོ་རང་རོགས་པ་དེ་ལ་སིལ་ཝར་མེ་ཌལ་ཅིག་ཐོབ་རེད། འོ་འདི་ད་འདི་ཁོས་ཞུ་བ་ཡིན་སྲིད་འོ། ད་འདི་རེད་རེད་སྙིང་རྗེ། འདི་ཡང་ཀུན་སྤྱོད་ང་ཚོ་གི་བོད་པའི་ཡོངས་སུ་ཆུད་པ་ནས་ཁོ་རང་ཅིག་ཕ་གིར་ཕྱིན་ནས་ཅིག་འདི་ཅིག་གོལ་མེ་ཌལ་ཅིག་ཐོབ་ནས་ཁྱེར་ལེ་རོགས་ཁོ་རང་གི། འོ་འདི། ད་འདི་འདྲ་ཞིག་དེ་ཙམ་པ་ཁོས་གི་ད་འདི་ཐོག་ལ་ཡང་ཞུ་གི་ཡོད་ར། ཁོས་གི་ཆུ་བའི་ཐོག་ལ་དང་བོང་ཆུ་ཐོག་ལ་དང་མང་པོ་ཞིག་ཁོས་འགྲེལ་བཤད་བསྐྱོན་ཚར་རེད། དེ་བ་དེ་ཕ་གི་ལ་འདི་ཙམ་པ་ད་ལས་ཁུངས་ལ་ཡར་མར་འགྲོ་མཁན་དེ་ཚོ་དེ་བོད་སོག་གི་ཆུ་ནི་གོན་དགོས་པ་འདི་ཡིན་གཅིག་མིན་གཅིག་ཆོད་དགོས་རེད་ཟེར་ཡ་བཤད་རོགས། འདི་དངོས་གནས་ད་ཁོ་རང་གི་བཤད་ཡ་ག་རེ་བཤད་པ་ནི་ནོར་ཡ་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། ཁོ་རང་བཤད་པ་བདེན་པ་རང་རེད། ད་ཁོས་བཤད་ལ་ཁ་སང་ཕྱག་ལས་ལས་ཁུངས་ལ་གནང་བསྡད་པ་འདི་ཚོ་ག་དུས་ནས་བོད་སོག་གི་ཆུ་གོན་པ་ཡིན་ན་ད་ཆ་ཚང་ཅིག་གོན་དུས་ཙམ་བོད་པའི་ལས་ཁུངས་ལ་ཅིག་གཟིགས་ལྟ་རྟོག་འདྲ་འདྲ་སླེབས་པ་ཡིན་ན་ཅིག་ད་ལྟ་རྒྱ་གར་གྱི་དཔོན་པོ་ཆེན་པོ་དེ་འདྲའི་གཟིགས་སྐོར་ཞིག་ཕེབས་པ་ཡིན་ན་ནང་ལོགས་ཅིག་མཐོང་ཡོང་དུས་ཙམ་པ་ལ་ཡ་དཔེ་གཟིགས་ཞིབ་བྱེད་རོགས། ཁ་ཁ་ཞིག་ཀུན་སྤྱོད་སྟོད་ཐུང་དེ་ཚོ་པུ་ར་ད་དེ་བོད་སོག་གི་ཆུ་གོན་ཤག་རེད་བ། ཝའོ། ཁོ་རང་ཚོ་གི་ཡོང་དུས་ཙམ་དེ་རིག་གཞུང་དེ་དཔེ་མ་སྲིད་ཉར་ཤེས་ཀྱི་འདུག་བསམ་ཡ་ཞིག་རེད་བ། འོ་འདི་རེད་བ། ད་དེ་མེད་ཁྲ་ཁྲ་པ་ཁྲ་ར་ཞིག་གོན་ལས་ཁུངས་སྤྲད་པ་ར་ཅེ་གང་བྱུང་ཅིག་ཁྲ་ཁྲ་པ་ཁྲ་གོན་འདུག་ན་དཔེ་ཚོགས་ཞུ་དོགས་བསམ་བློ་བཏང་རོགས་ནས། ད་དེ་ཡིན་དུས་ཙང་དངོས་གནས་བསམ་བཏང་ན་ལས་ཁུངས་གཅིག་ལས་ཀ་འགྲོ་ལས་ཀ་ཕྱག་ལས་གནང་མཁན་ཚོ་ག་དུས་ནས་བསམ་བློ་བཏང་བས་ན་ངའི་བསམ་ཚུལ་ག་རེ་བསམ་སོང་། ང་ཚོ་བོད་པ་གཞན་པའི་གི་རྟགས་དེ་ཆས་གོས་དེ་ལས་ཁུངས་དེ་ཅིག་ཕེབས་དུས་ཙམ་པ་ལ་ད་འདི་རེད་བ། ད་ལས་ཁུངས་བཙུགས་ཡ་དེ་གོང་ས་མཆོག་སྐྱབས་མགོན་ཆེན་པོ་ཁོང་གི་ཐོག་ནས་ད་རྣམ་པ་ཚོ་ལས་ཁུངས་བཙུགས་ཡ་ད་འདི་རེད་བ། ད་ང་ཚོ་ཡོད་ན་མེད་ན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་རེད་བ། འོ་དེ་ཁོང་གི་ཞལ་གྱི་བར་ལ་ང་རང་ཚོ་ཕྱག་ལས་གནང་བསྡད་ཡོད་རེད་བ། འོ་དེ་འདི་ད་ཁོང་གི་དུས་སུ་ཅི་ན་ནི་ལས་ཁུངས་འདི་འདྲའི་ཞིག་ཡ་ནི་རྣམ་རྟོག་ཆ་ཆུ་བ་ད་ཁོ་མོ་ད་ཚ་བ་རེ་ཞིག་ནི་དེ་ཡིན་པ་ཞིག་ལྟར་བ་ཡ་དོ་བ། ད་རྡ་རམ་ས་ཡིན་ན་ད་གནམ་གཤིས་ཡག་པོ་རེད། ཚ་བ་འདི་གས་ཡོད་མ་རེད། ད་གཞིས་ཆགས་ར་ཡིན་པ་ན་ཚ་བ་ཆེན་པོ་རེད་ཟེར་ཆུ་བ་ཁོ་མོ་ཅིག་འུ་ན་ཡ་ཅིག་བཤད་ཡ་རེད་བ། ད་བོད་སོག་ཆུ་ཅི་ད་ཁོ་ན་ཁས་མི་འདུག་བ་བསམ་བློ་བཏང་པ་ན། འོ་འདི་འདྲ་ཞིག་ཡིན་ན་ལས་ཁུངས་ལས་ཀ་ཡོད་པའི་སྐབས་སུ་བྱས། ལས་ཀ་མེད་པའི་སྐབས་པི་ཡ་ནི་ག་རེ་བྱས་ནས་ཁྱོད་བསྡད་དགོས་རེད་བ། ད་ཕྱག་ལས་གནང་བསྡད་སྐབས་སུ་ལས་ཁུངས་ཅིག་ནང་ཡིན་དུས་ཙམ་པ་ལ་འདི་བོད་པའི་ཡིན་པའི་གི་ཅེས་རིག་གཞུང་འདི་ཉར་བསྡད་ཡོད་ཟེར་ཞིག་མི་མང་སྟོན་ཡ་ཅིག་ཡག་པོ་ཞིག་འདུག་བ་བསམ་བཏང་ན། རྒྱ་གར་དཔོན་པོ་ཆེན་པོ་འདི་འདྲ་སླེབས་ཡིན་ན་ད་མཚམས་མཚམས་ལས་ཁུངས་སླེབས་རོགས་ལས་དེ་ག་དོན་དག་དང་འདི་འདྲ་ཐོག་ལ་ད་ང་ཚོས་སྤྱི་བཏང་འདི་འདྲ་ཞུས་བྱས་འདུག་སྐད་དང་ལས་ཁུངས་འདི་འདྲ་འདི་འདྲ་ཡོད་ཟེར་ཞིག་བཤད་ཡ་བྱོས་རོགས། ད་ང་རང་ཚོས་དེ་འདྲའི་ཐོག་ལ་དཔོན་པོ་འདི་འདྲ་སླེབས་འདུག་ཙམ་ལ་ཡང་ཅིག་སོ་སོའི་ཆས་གོས་དེ་ཡག་པོ་ཞིག་གོན་ཡོད་ན་ཕ་གི་མཐོང་སྟངས་དེ་མཛེས་པོ་ཞིག་མཐོང་རོགས། འོ་འདི་བསམ་གྱི་འདུག་ངས་རོ། འདིའི་ཐོག་ལ་ཁོས་བསླབ་བྱ་ཞུ་རྒྱག་པར་ཕ་གི་ང་རང་ཚོ་ཚང་མདོ་ལ་གོལ་མེ་ཌལ་ལིསི་ཚང་མདོ་ལ་ཁོ་རང་དེ་སུ་ཤོར་ཁོ་རང་གི་ཕྱག་བྲིས་མང་པོ་ཞིག་མ་ནི་མ་བཏང་པ་རེད། བདེ་སྲུང་བཏང་པ་རེད། ཁོ་མ་གི་གང་ཅི་སྐད་ཤོད་བཏང་པ་རེད། ག་ས་ག་ལ་ཁོ་གང་ཅི་ཕྱག་བྲིས་མང་པོ་ཞིག་བཏང་ཁོ་རང་ནི། ད་འདི་བཏང་ནས་བཟུང་དེང་སང་ད་ལས་ཁུངས་ཕྱག་ལས་གནང་མཁན་གང་འདྲ་ཕྱིན་པས་ནས་བོད་སོག་ཆུ་མ་མཁན་སུ་བྱས་པ་བུ་མོ་ད་པུ་ར་ཆུ་བ་ཡིན་པ་བྱས། བུ་ཆུ་བ་ཁོ་མོ་ད་ནི་བོད་སོག་ཆུ་100%། འོ་འདི། འོ་འདི་འདྲ་ཅིག་ང་ཚོ་བོད་མི་ནང་ལ་ད་རིག་གཞུང་ཉར་ཐུབ་ཡ་འདི་འདྲ་ཅིག་ཁོས་ཀྱི་སྐད་ཆ་བཤད་ནས་ཡག་པོ་ཅིག་བྱུང་བར་ད། ཁྱེད་ཁོས་བཟོས་པ་རེད་ཟེར་ནས་ཁྱེད་ད་ཁོ་རང་གི་འདུག་ རེ་སྐུལ་བྱས་བྱས་ཡར་ལ་སྙན་ཞུ་ཕུལ་བྱས་དེ་འདྲ་དེ་འདྲ་བྱས་ན་ཡག་པོ་འདུག་ཟེར་ན་ནས་འདུག་བྱས་ན་དེ་འདྲ་བྱེད་ཀྱི་མི་འདུག་འདི་ཡིན་གཅིག་མིན་གཅིག་དགོས་འདུག་ལབ་ནས་ཡར་སྙན་ཞུ་ཕུལ་བྱས་གང་ལྟར་མཐའ་མ་དེ་ལ་གང་ཅི་འདུག་སྒྲིག་འཛུགས་ད་ག་རང་ག་ཕྱིན་བྱས་བོད་ཀྱི་རིག་གཞུང་འདི་གར་ཚུར་ལེན་བྱས་ཆས་གོས་གོན་བྱས་འདུག་ཟིན་ད། དེང་སང་ཕ་གིའི་བཞུགས་སྒར་རྡ་རམ་ས་ལ་ལ་ཕྱག་ལས་གནང་མཁན་ཚང་མ་བོད་ཟས་འོན་ཆུ་མ་བྱུང་བ་སུ་བྱོན་ཡོད་མ་རེད། ད་ལས་ཀ་ཡིན་པའི་སྐབས་སུ་ད་ལས་ཀ་གྲོལ་བ་ན་སུ་སྡོད་པ་རེད་བ། ཨོ་ཁ་ཨིན་ཌི་པེན་ཌེན་སི་རའིཊ་ལུགས་ག་ར་གི་ནས་སུ་སྡོད་པ་རེད། ཧ་པན་གོ་ན་འདྲ་ཀ་ཆ་གོ་ན་སུ་སྡོད་པ་རེད། ད་ལས་ཁུངས་ལ་ཕེབས་པ་སྒང་ལ་ཡ་ཆས་གོས་དེ་ཡག་པོ་ཞིག་གོན་པ་ཡིན་ན་མི་གི་མཐོང་སྣང་མཛེས་པོ། ཨ་ནི་ང་ཚོའི་རིག་གཞུང་ལ་དཔེ་ཡག་པོ་ཉར་ཐུབ་འདུག་བསམ་ཡ་ཞིག་མི་གི་བསམ་ཚུལ་ལ་འོན་ཏེ་ཁོ་ཚོ་རིག་གཞུང་ཁོ་རང་དཔེ་བརྩི་གི་འདུག་ཨ་བསམ་ཡ་ཞིག་འོ་འདི་འདྲའི་བསམ་ཡ་ཞིག་ང་ཚོས་བཟོ་དགོས་པ་ད། ད་རང་རང་ཆ་རང་རེ་གོན་དེ་ནི་ཆོས་ཡོང་མ་ར་བསམ་སྟངས་མ་རེད། ཨ་ནི་ཡར་སློབ་སྦྱོང་ཡོད་ཚད་བྱས་ན། སློབ་སྦྱོང་ཡོད་ཚད་མི་ཡོན་ཏན་ཡོང་བའི་ཆ་ཚང་ཡོན་ཏན་ཡོང་གི་དེ་སྤྱོད་པ་འདི་ནས་ཤིག་དགོས་རེད་བ་བསམ་བློ་བཏང་བས་ན། ང་ཚོ་ཡོན་ཏན་མེད་སྐྱོ་དང་ཡོད་སྐྱོ་གི་སྤྱོད་པ་འདྲ་བོ་ཞིག་འཁྱེར་བས་ན་ཏག་ཏག་བསྡད་ཀྱི་མི་འདུག་ཨ། ཡོན་ཏན་མེད་སྐྱོ་ལ་དེ་སྤྱོད་པ་མེད་པ་ཡོང་སྲིད་ཀྱི་རེད། ཁོ་སློབ་སྦྱོང་ཡོད་མ་རེད་ག་རེ་མེད་དུས་དེ་སྤྱོད་པ་མེད་ཡོང་སྲིད་ཀྱི་རེད་བ། ཡིན་ནའི་དེང་སང་དུས་ཚོད་ད་སུ་ཟེར། ཡོན་ཏན་མེད་ཀླད་པའི་བེད་སྤྱོད་བྱས་ན་ཚང་མ་ཡག་པོ་ཆགས་ཡོང་འདུག་བ། འགྲོ་སྟངས་བྱེད་སྟངས་ཚང་མ། འོ་འདི་རེད། ད་འདི་ཡིན་དུས་ཙམ་ངས་ད་ལྟ་ཞུ་དགོས་ད་ག་ཡིན་རེད་བ་རྣམ་པ་ཚོ་ལས། འོ་འདི། ཆས་གོས་འདི་ཡིན་གཅིག་མིན་གཅིག་མ་བརྗེད་པ་དགོས་འདུག་ཞུ་ཡིན། ཨ་ནི་ལྷག་དཀར་ལ་ཡིན་པས་ན་ད་ག་རེད། ལྷག་དཀར་ལ་ཡིན་པས་ན་རྣམ་པ་ཚོ་ཕེབས་ཡོང་དུས་ཙམ་པ་ལས། ཧ་པན་གོན་ཡ་དེ་རྫོགས་པོ་ཞེ་པོ་ཞིག་མཐོང་གི་འདུག་ངས་དངོས་གནས་བསམ་བློ་བཏང་མེད་ན། ད་ལྷག་དཀར་ཟེར་དེ་རྒྱལ་བ་རིན་པོ་ཆེ་ཁོང་གི་འདི་རེད་བ། ང་ཚོ་ད་རྩིས་བྱས་ད་ང་ཚོའི་ཕ་གི་ལ་ཕྱིན་བྱས་ད་ཁོང་གི་སེམས་ཀྱི་ཐོག་ལ་ཡ་ད་བདེ་བ་ཡོང་ཡ་གི་ང་ཚོ་བཟོས་འོ་ར་ཕ་གི་ཕྱིན་ནས་ཁོང་གི་ལྷག་དཀར་དེ་ལ་ཁོང་སེམས་ལ་བདེ་བ་ཡོང་ཡ་ཞིག་ད་ཁོང་སངས་རྒྱས་ཅིག་རེད་ད་ཡིན་ནའི་གཟའ་ལྷག་པ་དེ་ག་དུས་ན་སངས་རྒྱས་ཅིག་ནས་གང་ལྟར་འཚོ་བ་ཞིག་ལེན་བྱེད་ཀྱི་མ་རེད་བ། འོ་འདི་འདྲའི་ཞིག་འདུག་བསམ་པ་ལ་ང་ཚོས་འདི་ལ་གུས་ཞབས་བྱེད་པའི་བསམ་བློ་བཏང་ནས་ཧ་པན་འདི་རིགས་ཁོ་རྫོགས་པོ་ཞེ་པོ་ཞིག་མཐོང་སོང་། ཧ་པན་འདྲ་བོ་དང་སི་ལེག་སི་འདྲ་བོ་གོན་དེ་ཡག་པོ་མི་འདུག་དེ། ད་ཕྱུ་པ་གོན་འདི་ཉིན་མོ་ད་ལ་ཉི་མ་གཅིག་ཕྱུ་པ་གོན་མ་གཏོགས་གལ་མི་འདུག་ཕྱུ་པ་གོན་རེད་བ། ད་ཕྱུ་པ་གོན་མ་ཐུབ་ན་བོད་ཟས་འོག་འཇུག་གོན། ཡ་འོ་ནས་བུ་མོ་ཡིན་ན་ད་ག་རེད། བོད་ཟས་འོག་འཇུག་ཕྱུ་པ་གོན་མ་ཐུབ་ན་བོད་ཟས་འོག་འཇུག་གོན་འགྲིག་གོ་ད། འོ་ནས་ཡང་ཁ་ཤས་གོས་ཐུང་གོན་ཕྱུ་པ་འོག་འཇུག་འོ་ནས་ད་བུ་མོ་ཟེར་ན་ཕྱུ་པ་གོན་ན་གང་ལས་ལེན་པར་ད། འོ་ནས་སུ། གང་ཡིན་ཟེར། རྒྱལ་ཁབ་གཞན་དག་དང་མ་འདྲ་ཅིག་ཁ་ཁ་ཞིག་ཐོན་དགོས་ཕྱུ་པ་གོན་ན་བུ་མོ་སྙིང་རྗེ་པོ་ཅིག་མེད་ནས་ཁོ་སྙིང་རྗེ་པོ་ཞེ་པོ་མཐོང་གི་རེད། ང་ཚོའི་ཆས་གོས་འདི་མཐོང་དགོས་དང་ཆས་ཕྱུ་པ་འདི་གཟི་བརྗིད་ཁོ་རེ་བཏང་དགོས། རས་ཐེབས་ཆག་ཅིག་གོན་ནས་ཁོའི་གཟི་བརྗིད་འདི་ཡར་བཀྱག་དགོས་དང་ན་ཡིན་གྱི་མི་འདུག་འབུམ་གཉིས་གསུམ་གྱི་ཕྱུ་པ་ཉོས་འདི་འདྲ་ཞེ་པོ་བཟོས་འདི་འདྲ་འདི་འདྲ་དགོས་ཡ་གང་ཡང་མ་རེད། ཨོ། སྒོར་མོ་500་600་ཅིག་བཟོས་ནས་ཤིག་འདི་འདྲའི་ཐེབས་ཆག་ཅིག་གོན་པས་ནས་ཕ་གི་མཐོང་སྟངས་དེ་མཛེས་པོ་ཞེ་པོ་མཐོང་རེད། རྫིག་པོ་ཞེ་པོ་མཐོང་རེད། རས་ཐེབས་ཆག་དེ་ཡིན་ནས་ང་ཚོའི་ཆས་གོས་ཆས་ཞོར་ལ་ཕྱུ་པ་ཟེར་དེ་རང་བཞིན་མེད་གཟི་བརྗིད་མཐོང་བ་རེད། འོ་འདི་ཨ་འདི་བུ་མོ་གཅིག་དང་རྣམ་པ་ཞེ་དྲག་མེད་པས་ནས་ཕྱུ་པ་དེ་གོན་དང་རང་བཞིན་མེད་པ་ཅིག་མེ་ཏོག་པད་མ་ར་མཐོང་འདུག་འོ་འདི་ཡག་པོ་བྱུང་དང་ང་ཚོ། འོ་འདི་ཨ་འདི་ཡིན་དུས་ཙམ་པ་ག་དུས་ནས་ལྷག་དཀར་དེ་ལ་རྣམ་པ་ཚོ་ཚང་མས་ཀྱི་ཕྱུ་པ་གོན་དོན་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་གོན་དངོས་སུ་སྡོད་པར་བ་ཡང་ད་ད་ངས་ཞུ་ཡ་ག་ད་ང་ཚོ་བོད་པའི་ཡིན་པའི་རྣམ་པ་བྱེད་ད་རིང་ང་ཚོ་ད་བཀའ་དྲིན་མི་ཨེན་ཊར་ཊེན་བཟོ་ག་ཡོང་ར་ཨེན་ཊར་ཊེན་བཟོ་ག་ཡོང་དུས་ཙམ་པ་ལ་ཕྱུ་པ་ཅིག་གོན་འཁྲབ་དང་ཕར་ཅིག་ལྟད་མོ་བཏང་ཡས་ནི་སྐྱིད་པོ་ར་ཡ་མ་རེད། ད་གོས་ཐུང་ཁ་ལ་པ་ལ་ལ་ཁ་ཕར་བེ་ལ་པ་འགྲོ་འགྲོ་ཁ་ཞིག་ཁྱེད་ཚ་འདི་འདྲ་ཕོ་ཇི་འདྲ་གོན་ན་ཅག་སུན་པོ་འདུག་ཨ་ཡ། འདི་འདི་ཡིན་དུས་ཙམ་པ་ལ་གང་ལྟར་ཕྱུ་པ་ག་རེ་ཡིན་ན་འགྲིག་གོ་དང་། བོད་ཀྱི་ཕྱུ་པ་གོན་པ་ཡིན་ན་ར་ཕྱུ་པ་ཡིན་ན་ཕྱུ་པ་གོན་མ་ཐུབ་ན་གོས་ཐུང་གོན་ན་གལ་མ་རེད། གོས་ཐུང་གོན་བོད་ཟས་འོག་འཇུག་གོན་ཡ། ཊི་ཤར་འདི་འདྲ་མ་གཅིག་བྱུང་འདུག་ད་ཚད་པ་ཚིག་ན་གལ་མ་བོད་ཟས་འོག་འཇུག་པི་ཟེར་ཊི་ཤར་གོན་ན་གལ་མ་ར་དང་པོ་འགོ་ཚུགས་དུས་ཙམ་པ་གཅིག་གི་ཡར་འཛུལ་དུས་ཙམ་པ་བོད་ཟས་འོག་འཇུག་གོན་སླེབས་ཡིན་ན་གཅིག་མི་གི་བོད་ཟིང་ངེ་བྱུང་ན། ཐོག་མ་དཔེ་མཛེས་པོ་མཐོང་གི་རེད་བ། འོ་ནས་ཨོ་ཡ་ད་དེ་རིང་ང་ཚོ་དཀོན་མཆོག་ང་ཚོ་རིག་གཞུང་གི་ཆས་གོས་ཅན་ཚང་མ་འདུག་སེ་གོན་སླེབས་འདུག་ཨ་ཟེར་ཆེ་རེད་བ། ད་འདི་འཁྲབ་ནས་ཚད་པ་ཚ་པི་ནས་ཊི་ཤར་གོན་ན་ཁྱད་པར་ཡོད་མ་རེད། ཡིན་ནའི་གང་ཡིན་ཟེར་ན་ང་ཚོ་གི་སོ་སོའི་བོད་པའི་གི་རིག་གཞུང་འདི་མི་ལ་སྟོན་ཚར་བ་མི་མང་ལ་དང་པོ་ཡོང་དུས་ཙམ་འོ་འདི། འོ་འདི་ཞུ་བའི་ད་རྣམ་པ་ཚོ་ད་ག་ར་རེད་ན་ཨ་ན་ཕོ་གསར་མོ་གསར་སྐྱིད་པོ་བྱས་པ་སང་ཨེན་ཇོའི་བྱས་མེད་པ་ཏིས་ཏིས་རྐུབ་ཏུ་ཐུག་ཐུག་ཟེར་ན་གལ་ཡོད་མ་རེད། ཁོ་ཡོད་མ་རེད། ཁ་ཤས་ཡང་ཏིས་ཐུག་ཟེར་ན་སྐྱིད་པོ་ཡོད་ཀྱི་རེད། ག་ར་ལ་ཐུག་མ་རོགས་ཡ། ཧ་ཟེར་ག་བྱས་ན་འོ་འདུག་ཟེར་ད་ག་ད་ཏིས་ཏིས་ཟེར་ཡ་མ་ཡོང་གི་རོགས་དེ་ལ་གལ་སྣང་མེད་ཆོག་ད་ཕ་གི་ཅིག་འཁྲབ་སྟོན་སླེབས་ཙང་སེམས་པ་སྐྱིད་པོ་བྱེད་ག་སླེབས་རོགས། སེམས་པ་སྐྱིད་པོ་བྱེད་ག་སླེབས་སེམས་པའི་ནང་ཁོང་ཁྲོ་དེ་ཁྱོན་བསྡད་ཀྱི་ཡོད་མ་རེད་ད། ཕ་གི་སླེབས་དུས་ཆུ་ཚོད་3་གང་ཅི་འཁྲབ་པའི་སྦྱོར་བ་འདི་གང་ལ་སེམས་པ་དཔེ་བདེ་བ་ཅན་འཁྲབ་པ་སྐྱིད་པོ་ཅན་ན་ཚ་དང་གང་ཅི་ཐོན་ནས་འཁྲབ་ཡོད་རེད། གལ་སྲིད་ཁྱེད་རང་གི་དེ་སྒྲ་འདྲ་བོ་ཅིག་ཕ་གི་སླེབས་ཡིན་ནས་ད་བོད་པའི་ནང་ལ་སྒྲ་ད་བོད་པ་རྐྱང་བོད་པ་གཅིག་པ་ར་སྒྲ་བྱེད་ཡ་ཡོད་མ་རེད། འོ་ནས་བྱེད་མ་རེད་ཡ། ང་རང་ཚོ་གཅིག་རེད་བ་ཡ། རྡོག་རྩ་གཅིག་སྒྲིལ་རེད་བ། འདི་ད་སྒྲ་བྱེད་ཡ་ཡིན་ནས་ད་ཁ་ཤས་སེམས་ལ་ཡ་གཅིག་གཅིག་དགའ་མ་དགའ་ཅིག་སྡུག་བསྔལ་ཅིག་འདི་ ཅིག་ཡོད་ར་སེམས་པའི་གཏིང་ལ། འོ་འདི་ཡོད་པ་ཡིན་ན་ཕ་གི་སླེབས་དུས་འདི་མ་ཁི་སེམས་འདི་ཁྱོན་མ་ཁི་ཕ་གི་སླེབས་དུས་ཙམ་ང་རང་དགའ་གི་མེད་པ་ཡིན་ན་རྒན་མོ་ཚེག་ཚེ་གཞས་འཁྲབ་ག་སླེབས་ཡོད་བསམ་འདི་བྱ་དགོས་དངོས་གནས་དང་། དེ་འདྲའི་བསམ་བློ་འཁོར་རྗེས་ཅིག་འཁྲབ་དུས་ར་སེམས་པ་སྐྱིད་པོ་ཞིག་ཡོད་རེད། ཕ་ཆུ་དེ་གས་ཁྱེད་རང་ལ་དཔེ་ཞེ་པོ་རྒན་མོ་ཚེ་ཚེ་ཞིག་རེད། ནམ་རྒྱུན་ཁྱེད་རང་རྒན་མོ་ཚེ་ཚེ་ཕ་ཚོ་རྒན་མོ་ཚེ་ཨ་ནི་འདི་འདྲའི་འདི་འདྲའི་ཐོན་ན་ཨ་ནི་རང་བཞིན་མེད་སྙེ་མ་ཏིས་ཁ་སྙེ་མ་ཏིས་འདི་འདྲ་ཆགས་ཡོད་ན་ག་ལེ་ག་ལེ་འདུག་སེ་སླེབས་ཡོང་རེད། འདུག་སེ་སླེབས་དུས་ཡག་ཤོས་རེད་ད། ཕྱག་ཐལ་མོ་འདི་ག་སླེབས་དུས་འདི་ལ་ཡག་ག་ཡོད་མ་རེད་བ། འདི་འདྲ་ཞིག་ཡག་པོ་མི་འདུག་ཨ། འདུག་སེ་བཟོས་ཐུབ་པ་དགོས་རེད་ད། འོ་འདི། ཨ་ནི་སྐྱིད་པོ་རེད་བ། ཨ་ནི་སེམས་ལ་ཉལ་དུས་སྐྱིད་པོ་རེད་ད། ང་གཉིས་ད་རེས་སྙེ་མ་ང་གཉིས་འདུག་སེ་ལོ་འདི་ག་ཕྱིན་ཟེར། ད་ཁ་སང་རྒན་མོ་ཚེ་ཟེར་ངས་ཕར་ཟེར་ད་ང་ནི་དཔེ་འཆམ་པོ་བྱས་སྐྱིད་པོ་ཞིག་ད་བསམ་སེམས་ལ་དགའ་སྣང་ཁ་ཁ་ཡོད་རེད། དགོང་དག་གཉིད་ཁུག་དུས་སྐྱིད་པོ་ཞིག་ཡོད་ད། ནམ་རྒྱུན་དུ་འདི་འདྲ་ཡོད་མ་རེད། ད་ཐོལ་རྒྱག་ད་རེས་གནས་ཚུལ་དེར་འདི་འདྲ་ཐོན་ཡོད་དུས་ཙམ་པ་ལ་ཨ་འདི་འདྲ་བྱས་རོགས་སུ་སུ་གི་ཨེ་འདྲ་བྱས་རྒན་མོ་ཚེ་ཚེ་ཁོ་རང་གིས་ཅིག་དོ་སྣང་སྤྲད་ནས་ཅིག་མ་བྱས་པ་ཡིན་ནའི་ཁོ་གི་སེམས་ལ་སླེབས་ཀྱི་རེད་བ། ཁྱོད་ང་འདི་འདྲ་བྱས་སོང་ངས་འདི་འདྲ་མ་བྱས་ཨ་ཕྱི་ངས་ནོར་ཤག་བསམ་དྲན་གྱི་རེད་བ། ཡིན་ནའི་ཁོ་རང་གཉིད་ཁུག་དུས་བསམ་བློ་འཁོར་ནས་སང་ཉིན་དེ་ཁྱེད་རང་དེ་རྒན་མོ་ཚེ་ཚེ་སྐྱིད་པོ་ཞིག་དེ་གཉིད་ཁུག་དུས། སོ་སོ་ནམ་རྒྱུན་སྐད་ཆ་མ་འདི་དབུགས་བསགས་བསྡད་ཞོར་འདི་པུ་ར་བཏོན་ཤག་ར་ཕྱི་ལོགས་ལ། འདི་ནི་སྐྱིད་པོ་ག་རེ་དགོས་རེད། འོ་འདི་འདྲས་བཟོ་ཐུབ་ཡ་ཐབས་ཤེས་བྱེད་དགོས་ད་ཁྱེད་རང་ཚོ། འོ་འདི། ད་སྐད་ཆ་མང་པོ་ཆགས་སོང་ད་ངས་ད་ང་རང་འདི་ཁྱེད་རང་ཚོ་ལ་སྐད་ཆ་མང་པོ་འགྲེལ་བཤད་རྒྱག་ར་ང་རང་འདི་བརྗེད་རུ་དང་། ང་རང་འདི་ག་རེ་བྱས་ཟེར་ན་རྣམ་པ་ཚོ། ངས་ཞུ་ཡ་ད་འདི་ཁོང་དུ་ད་ར་ཡ་ཁ་ཤས་ཀྱི་རྩེད་མོ་རྩེ་འདྲ་མི་འདྲ་ཞིག་ར་ཡིན་ནའི་གལ་མི་འདུག་ར་ཡ་ང་རང་ལ་ཡ་ནི་དངོས་གནས་བདེན་པ་རང་ལ་ཡོད་ར། ད་མོ་བེལ་ཞིག་དངོས་གནས་དགོས་འདུག་ར་ཡ་དེ་འདི་དགོས་ཡོད་དུས་ཙམ་པ་རྣམ་པ་ཚོ་ཚང་མས་ཀྱི་ད། ང་ལ་རྡོག་རྡོག་གཞས་ཡག་པོ་འདུག་རྡོག་རྡོག་ཡག་པོ་འཁྲབ་འདུག་རྡོག་རྡོག་དཔེ་སྐྱིད་པོ་བཟོ་གི་འདུག་ཅིག་ལབ་ཀྱི་འདུག་ཚང་མས་རོ་ཡ། ཚང་མས་འདི་འདྲའི་སུ་རང་ཚོ་བསམ་ཚུལ་ཅིག་སུ་སུ་ཀླད་པ་ནས་སླེབས་ནས་སྐྱིད་པོ་བྱུང་སྐོར་དེ་ང་ལ་དཀའ་ངལ་ག་རེ་འདུག་ཡ། ཁོ་མོ་བེལ་དེ་རེད་དོ། ནམ་རྒྱུན་དེར་ཁོ་སྐད་རྒྱག་དུས་མོ་བེལ་དེ་ནས་རེད་དོ་ཟེར་ད། འདིའི་ཐོག་ལ་ཁྱེད་རང་ཚོ་གི་ཚང་མས་རུག་རུག་ཞིག་ཞབས་པེ་ཞིག་སླེབས་ནས་ང་ལ་ཅིག་ད་ག་རེ་ཡིན་ན་ཅི་ར། ཧམ་པ་ཆེ་ཟེར་ན་ཧམ་པ་ཆུང་བ་ཟེར་བཤད་ཐུབ་ཀྱི་མེད་རོ་ཡ། ཡིན་ནའི་ད་ཡག་པོ་བྱེད། དེང་སང་ཨེ་པོལ་17ལ་ཞིག་ཐོན་ཡོང་ཟིག་རོ། ད་འདི་འདྲ་ཞིག་རྣམ་པ་ཚོ་ཚང་མས་རུབ་རྒྱག་འདྲ་གལ་གལ་མ་རོ་ཡ། དངོས་གནས་མ་རེད། འོ་འདི་ལ་བས། འདི་བྱེད་དུས་ཙམ་ཨ་ནི་གཅིག་ཡང་ཁ་ཐུག་སྦྱིན་བདག་ཐོན་དེ་རེད་ད་ཡག་ཤོས་རོ། ད་གཅིག་ད་ང་རག་སོང་སྦྱིན་བདག་ཐོན་གཅིག་ད་རག་སོང་། ད་མ་ཟད། འདི་འདི་འདྲ་བྱོས་རག་སོང་ཡིན་ནའི་ད་གོ་པྲོ་སྦྱིན་བདག་ཞིག་དགོས་ད། ད་འདི་ད་17སྦྱིན་བདག་ད་རག་སོང་མ། ཡིན་ནའི་ད་གོ་པྲོ་ཞིག་དགོས་རོ་ཡང་ཁོ། ག་བ་ཁྱེར་ནས་ཁོ་འགུལ་སྐྱོད་རྒྱག་མེད་རྒྱུ་ཞིག་ངའི་རྐུབ་དེ་སྐེད་པ་ག་ཚོད་ཡིན་ན་འགུལ་སྐྱོད་མ་རྒྱག་བྱོས་པ། འདི་གོ་པྲོ་དེ་འགུལ་སྐྱོད་སུ་ག་ཚོད་ཡིན་མོ་བེལ་ནས་འགུལ་སྐྱོད་ཐེབས་འདུག་ད་ཅིག་ཡར་མར་ཕྱིན། ཡིན་ནའི་གོ་པྲོ་དེ་ཁོ་རང་ག་འདྲས་ག་འདྲས་ཁོ་རང་ཡར་མར་སྐོར་ར་ཐེབས་ཡིན་ནའི། འདི་ཕོར་པར་དེ་བི་ཌིའོ་དེ་སྐོར་ར་ཁྱོན་ཐེབས་མི་འདུག་ཁ་ཐུག་བསྡད་འདུག་འོ་འདི། འདི་ག་ལ་འདི་སྤྱི་བཏང་གི་ཝེ་རའི་ཊི་ཡག་པོ་ཞུ་དང་ཁོ་པར་ཆས་འདི། འོ་འདི་འདི་ངས་འདི་གལ་སྲིད་ཡོད་པ་ན་འདི་ངས་མོ་བེལ་ནང་ལ་ཀ་ནེག་བྱེད། འདི་རྣམ་པ་ཚོ་ལྟད་མོ་ཆེ་པོ་ཞུ་མཐོང་ཡ་རེད། ཨ་ནི་ངས་ཅིག་ཕར་ཞུ་དུས་ཙམ་པ། རྣམ་པ་ཅིག་ཆོམ་ཞུ་དང་ཅ་ལག་མ་ཟ་ཅིག་གིས་ཆོམ་པོར་དང་ཁྱེད་རང་ཚོ། འོ་དེ་ཟ་ཁྱེད་རང་ཚོ་སྐྱིད་པོ་ཞུ་ལ་ད་མི་ཁོར་སྐྱིད་པོ་བཟོས་ཀྱི་རོ། འོ་དེ། ད་གཟབ་གཟབ་བྱེད་མ་དེ་གནམ་ལ་དཔེ་ཆོམ་དེ་འདྲ་བྱས་ཁ་ཟས་ཡར་བཏང་ན་རྡོ་ཁྱེར་ཉེན་ཁར་ད། མི་ལ་རྡོ་ཡོད་རེད་བ་རྡོ་དེ་ཁྱེར་ཅིག་དཔེ་ཟ་ར། ཨ་ལ་ད་རྣམ་པ་ཚོ་རྩེད་མོ་རྩེ་ད་རོ། དེ་སྔོན་ལ་ངས་ཁྱེད་རང་ཚོ་ཞུ་ཡ་ཆུ་བའི་ཐོག་དང་ཅིག་གི་ལུང་ཆུ་ཐོག་འདི་གནས་ཚུལ་བཤད་ར། འདི་རྗེས་ལ་ག་ལེ་ག་རེ་མི་ཅིག་ཡང་ཀྱེ་ངས་ཁྱེད་རང་ཚོ་མོ་བེལ་ཐོག་དང་འདི་བར་ལ་སྐད་ཆ་བཤད་ད་ཆོབ་འགྲོ་བ་བཤད་རྣམ་པ་ཚོ་ཚོ་ཞུས་པ་ཡིན་ར། ཡང་ཕ་ཆོས་སྐྱིད་པོ་ཞིག་བཟོ་ར། ཚང་མ་སི་རི་ཡས་འདྲ་བོ་བསྡད་ཡོད་ན་སྐྱིད་པོ་མ་རེད་བ་ཡ། འོ་འདི་ལ་ཡ། ཨ་ནི་གང་ལྟར་གང་ཅིའི་ཐོག་ནས་ཁྱེད་རང་ཚོ་ར་ད་སྐྱེ་དམན་དང་ཁྱོ་ག་དང་ཨང་ཀལ་དང་ཨན་ཊི་དང་དེ་འདྲའི་ཐོག་ལ་འགྲོ་སྟངས་ག་འདྲ་ཡིན་མེད་བྱེད་སྟངས་ག་འདྲ་ཡིན་མེད་སྤྱི་བཏང་ཡོད་ར། ད་ཁ་ཤས་ཀྱིས་དེ་འདྲའི་སྐད་ཆ་དྲིས་དགའ་པོ་དང་དེ་འདྲའི་ཡོད་མེད་ན། ག་ལེ་ག་ལེ་ང་ལ་དྲིས་ན་འགྲིག་གི་རེད། ད་ངས་འདི་ཚོ་ཏག་ཏག་ཡོད་ཀྱི་སྒྲུང་འདི་ངས་སྤྲད་ཀྱི་རེད། ཁྱེད་རང་ཚོ་སྐད་ཆ་བཟོ་སྟངས་སྐད་ཆ་ངས་དུས་ཁྱེད་རང་ཚོ་ཞུ་གི་རེད། ངས་ཁ་མ་གོ་འདི་འདྲ་འདི་འདྲ་སྐད་ཆ་ག་འདྲ་བྱེད་ཀྱི་མེད་ག་འདྲ་རེད། ཨང་ཀལ་ཨན་ཊི་ཐུག་སྟངས་ག་འདྲ་ཡིན་མེད་དང་ཡ་ཁོ་རང་གི་དགའ་པོ་ག་འདྲ་ཆགས་ཡོད་མེད་དང་དགའ་པོ་ཆགས་དུས་ག་འདྲ་ཡོད་མེད་དང་ཅིག་ཡོད་རོགས། ཡང་སོ་སོའི་ཐོག་ལ་བསམ་ཚུལ་ཅིག་ཕ་ཆོས་དང་ང་ལ་དགའ་ཡ་ག་རེ་ཐོག་ནས་དགའ་གི་ཡོད་མེད་དང་ཡང་ངས་ཕར་དགའ་ནས་ག་རེ་བྱས་ནས་དགའ་ཡོད་མེད་དང་ཅིག་ཡོད་རོགས། དེ་འདྲ་ཐོག་ཁ་ཤས་ཧ་གོ་མ་དང་སྙིང་རྗེ། ནག་ཁུང་ནང་ལ་སྒོ་བརྒྱུད་ཐོབ་རྒྱ་ཡ་གླང་ཆེན་ནམ་ས་འཆམ་པོ་བྱས་འདུག་ལ། འདི་ཡག་པོ་མ་རེད་བ། བསམ་བཏང་ན་ཁྱེད་ཀྱིས་གོ་ཚུལ་ཡོད་མ་རེད་བ། འོ་འདི་ཞུ་ཡོད་རྣམ་པ་ཚོ། ཡ་ཡ་དེ་འདྲ་རེད་རོ། རྣམ་པ་ཚོ་ཚང་མ་ད་མང་པོ་ཆགས་སོང་། ཐུགས་རྗེ་གནང་། རྣམ་པ་ཚོ་ད་ལྟ་བར་དུ་ཚང་མས་ཀྱི་འདུག་སེ་ང་ལ་ཡ་ནི་སབ་སི་ཀ་རེབ་དང་ནི་འདི། འདི་ད་ངའི་ཨིན་སི་ཊ་གྷ་རམ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་གང་མང་མང་ཞིག་ ནང་མ་ཞུ་ཡིན། ཨིན་སི་ཊ་གྷ་རམ་དེ་གལ་སྲིད་1000་ལོངས་དགོས་འདུག་ར། 1000་ལོངས་དགོས་ན་ཨ་ནི་གཅིག་བྱས་ད་སུ་རེ་བརྗོད་ས་རེད། འདི་མ་གཏོགས་ང་ད་ལྟ་582་ཟེར་བ་ཞིག་མེད། 182 83་ཞིག་སླེབས་ཤག་ར་བ། ཨ་རྣམ་པ་ཚོ་འདི་ཐོག་ལ་གང་ཐུབ་ཐུབ་ཤུགས་ཆེ་རྒྱག་རོགས་གནང་ཞུ་ཡིན། ངའི་ཨིན་སི་ཊ་གྷ་རམ་འདི་འདི་རེད། བསྟན་རྡོར། སི་མོལ་སི་མོལ་རེད། ཡི་གེ་པུ་ར་སི་མོལ་རེད་བ། བསྟན་རྡོར་61631་རེད། ནམ་བར་ཡོད་ར་61631། བསྟན་རྡོར་61631་བེད་རྒྱབ་སྐྱོར་དང་། འོ་འདུག་སེ་འདི་ངའི་ཨིན་སི་ཊ་གྷ་རམ་རེད། འོ་ལགས་སོ། རྣམ་པ་ཚོ་ཚང་མས་འདིའི་ཐོག་ལ་ཨ་ནི་ཤུགས་ཆེན་པོ་ཞིག་རྒྱག་རོགས་བྱེད་ཟེར། ཨ་ནི་ངེད་ཀྱི་སབ་སི་ཀ་རེབ་ངས་བྱེད་ཚར་རྒྱུ་འདུག་ཡང་རྒྱུ་བྱས་ཡ་མ་ར། ཨ་ནི་ལའིཀ་ཡིན་གཅིག་མིན་གཅིག་གང་མང་མང་ཞིག་གནང་རོགས་གནང་ཞུ་ཡ། ངའི་ཡུ་ཊུབ་ལ་ཡ། ཡུ་ཊུབ་འདི་ར་རྡོབ་རྡོབ་དཀར་པོ་ཆེ་ནལ། འོ་དེ་རྡོབ་རྡོབ་ཟེར་དེ་དེ་ཧེཌ་པུ་ར་དེ་རེད། ཀེ་པི་ཊལ་རེད་བ། ནི་ཝ་པུ་ར་སི་མོལ་རེད། ཧེཌ་ཀེ་པི་ཊལ་ཝ་སི་མོལ། འོ་འདུག་སེ་རྡོབ་རྡོབ་དཀར་པོ། ལགས་སོ། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ལྟ་བར་དུ་དཔེ་རོགས་པ་གནང་སོང་བ་ཐུགས་རྗེ་ཆེ་ཞུ་ཡས། ཨ་ནི་ཁ་ཤས་དེ་བ་ལ་ནི་བརྙན་པར་སྤྲད་མཁན་བྱུང་སོང་། ཚང་མ་ལ་ནི་དཔེ་གུས་པའི་བསྟན་འཛིན་རྡོ་རྗེ་གི་སྨོན་ལམ་གང་ཡིན་གསར་པ་སྨོན་ལམ་ཡོད། ཚང་མ་ལ་ཡ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ག་དུས་ང་ཕ་གི་ཀེམ་བཞི་པ་མི་རྒྱུད་རྡོ་རྗེ་སྐོར་ར་དུ་འགྲོ་གི་ཡོད་རེད་བ། དེ་འགྲོ་བའི་སྐབས་སུ་ག་དུས་ནས་སྨོན་ལམ་རྒྱབ་པའི་སྐབས་ལ་ཁྱེད་རང་རྣམ་པ་ཚང་མ་ནང་མི་ཚང་མ་ངེད་ཀྱི་དུས་ནས་སྨོན་ལམ་ཡོད་ཞུ་ཡ་ཡིན། ག་དུས་ང་རང་སྨོན་ལམ་རྒྱབ་པའི་སྐབས་སུ་ན་མཉམ་དུ་ཚང་མ་འགྲོ་རེ་འགྲོ་དང་ཁྱེད་རང་ཚོ་ཚང་མ་མཉམ་དུ་དུས་སུ་ངས་སྨོན་ལམ་ཡོད་ཞུ་ཡ་ཡིན། འོ་ད་ག་རེད། ད་ལྟ་བར་དུ་གནང་བཞག་མཁན་འདི་ཚོ་ངས་ཚང་མ་མིང་དང་འདི་ཚོ་བྲིས་བཞག་ཡོད། རྣམ་པ་ཚོ་རོ། འདི་ཚོ་གི་མིང་བྲིས་ཏེ་གང་ཡིན་ཟེར་ན། ཨ་ནི་ཕ་གིའི་སྐོར་ར་འགྲོ་དུས་ཙམ་པ་ལ་འདི་ཚོ་གི་མིང་བྲིས་རྒྱུ་འདི་རྣམ་པ་ཚོ་ནང་མི་ཚང་མ་བསམ་བློ་འདི་སོ་སོའི་ལུས་ལ་སོ་སོའི་སེམས་ལ་འཁོར་བྱས་འཁོར་བ་འདི་ཨ་ནི་ངས་སྐོར་ར་ཞིག་རྒྱབ་བྱས་ར་སྨོན་ལམ་མཉམ་དུ་རྒྱབ་བཞག་ཡོད་བ། འོ་འདུག་ཟེར་ན་ཚང་མ་སྐྱིད་པོ་ཐང་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་ཡོད་རེད་བ། ད་ལྟ་ཡིན་ན་ད་ག་རེད། ཚང་མ་ལོ་བདེ་བ་ཐང་པོ་ཡོང་བ་དང་སྤུ་གུ་ཚང་མ་སློབ་སྦྱོང་དང་གང་ཅིའི་ཐོག་ནས་དཔལ་འབྱོར་མ་སོང་སུ་ལས་ཀ་ག་རེ་བྱེད་དགོས་ན་འབར་བ་ཡོང་བ་ཤོག་ཟེར་སྨོན་ལམ་ཡོད། འོ་ཡ་ད་ག་རེད། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡ། ང་ལ་དགའ་བོ་གནང་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡིན་རོ། མ་དགའ་མཁན་དེ་ཚོ་ལ་ཡ་ང་སྡུག་ཅག་ཞེ་དྲག་ལབ་ཀྱི་མེད་ད། རྩེད་མོ་རྩེ། ཁྱད་ཁྱད་ལབ་ཀྱི་མེད་རོ། མ་དགའ་ན། ལགས་སོ་ད་རེད། Okay, thank you everybody. See you.